ངའི་ཀེམ་ར་ལེན་སི་དེ་ཆུ། ཀེམ་ར་ལེན་སི་འཁོར་ཤར་ད། ཝེ། ཁ་ཅི་དེ། ཁ་ཅི་རེད། ཨ་ལ་ཡ། འདི་དུ་རག་གི། སྙིང་སྡུག་མ། ཁྱོད་བདེ་མོ་བུ། བན་དེ་ཆོ་ལ་ཧ་ཅ་སེ་མེ་ཏོ་རེད། ཟན་དེ་མ། ཐ་མ་ཧ་ཅི། མེ་ཏོ་ཁེ་ཅི་ཤམ་དེ་ཟི། སྙིང་སྡུག་མ། ངའི་སྙིང་ལི་བུ། ལ་ཟེ་ཅི་ཕ་རོལ་ཏོ་ལ་འཇུ་ས་རེད། སྙིང་སྡུག་མ། དགའ་ཤི་ཚ་པོ། བརྩེ་དུང་གར་ཤི་ག་ལ་ཡ་ལུང་ལ་མེད། ཁྱོད་ད་ལྟ་གང་ནས་ཡོང་ཤི་ལ་བོ་དེ། ཤམ་བྷ་ལ་ལ་ལ་མི་འདྲ། མི་ཚེ་རིང་པོ་ཁྱོད་ལ་དགའ་ཚེ་ཚེ་བ་དེ་འདྲ་ངའི་བདེ་མ་ཆེ་དུང་བ་ཆེ་ཟིག་ཟེར་འདུག་ཁྱོད་ད་ལྟ་གང་ནས་ཡོང་ཤི་ལ་བོ་དེ། ཤམ་བྷ་ལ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 ་མི་འདྲ། གང་ག་རི་བོ་ཡིན་ཀྱང་དུ་ལ་ས་ལ་ཆེ་དེ། ཁྱོད་དང་ང་ལས་དོན་ཆེ་རང་ཆེ་བ་མི་འདུག་རང་ཉིད་ཀྱི་ཤེས་ཡོན་དེ་ལ་ཐར་ཡོད་མ་རེད། ཐོན་མི་སྐད་ཆ་དེ་ལ་ཉན་དེ་ན་ཆོ་ཡོད་མ་རེད། སོ་སོ་གནས་པ་ཁ་བ་ཡོད་མི་ཧ་གོ་བ་ཅིག་མིག་ཚང་མ་གཅིག་པ་མ་རེད་ཤེས་བ་ཅིག་དུས་ཚོད་འགྲོ་བསྡད་ཀྱི་རེད། ང་ཚོ་འཐོམ་བསྡད་ཀྱི་རེད། ཀླད་པ་འཛིན་མི་འདུག་ན་ང་ཚོ་ཚང་མ་འཛིན་བསྡད་ཅིག་ཐབས་ཤེས་བྱེད་མྱོང་བས། བསམ་རྒྱུ་འགྲུབ་སོང་བས། ཡིད་ཆེས་སྐྱེས་སོང་བས། འདོད་པ་ཁེངས་སོང་བས། སྐྱིད་པོ་བྱུང་སོང་བས། འགོ་ཚུགས་སོང་བས། ངའི་ལབ་ཀྱི་སྐད་ཆ་འདི་ལ་ཁྱེད་ཚོ་ཧ་ལས་སོང་བས། གང་ནས་ཡོང་ཤི་ལ་བོ་དེ། ཤམ་བྷ་ལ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 ་མི་འདྲ། མི་ཚེ་རིང་པོ་ཁྱོད་ལ་དགའ་ཚེ་ཚེ་བ་དེ་འདྲ་ངའི་བདེ་མ་ཆེ་དུང་བ་ཆེ་ཟེ་ཟེ་འདུག་ང་ཚོ་མི་ལ་ཀེ་ཧྥེ་ལ་སླེབས་སྲ། བྲེག་ཕ་སི་ཟ་ག་ལས་པོ་རན་ཊ་དང་ཆུ་རང་གཅིག་ང་སྲ་ཨ་མ་ས་འོ་འདི་ཨ་ད་ཆུ་ཆུ་ཡིན་མི་འདི་སྙིང་རྗེ་ཁ་གྲངས་ནི་མི་འདི་སོ་ན་དེ་ཤི། ནང་མི་ཏེ་སི་ཊི་ལ་འོང་མ་རེད། ཀོ་ལག་པོ་ཁྲག་ནི་ཞོགས་པ་ཞོགས་པ་ནས། མི་ཧ་ཏུ་མི་ཧ་ཤེས་ལ་དེ། ནང་མི་ཏེ་སི་ཊི་ལ་འོང་རེད། དང་ཤོར་འོད་ལས་ཞོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome to my YouTube channel. ཡ། ད་འདི་ང་ཚོ་ཞིག་བྲེག་ཕ་སི་རེད། བྲེག་ཕ་སི་ལ་པུ་རི་དང་ཨ་ལུ་ཆེ། ཨ་འདི་གི་པ་རན་ཊ། འདི་འོ་མ། མོ་ར་གདོང་པ། འདི་ཞག་ཚོ་ཡ་མུ་ན་ཅིག་དེ་ཆོ་དེ་ཡ། ད་ང་ཚོ་སྒོ་ང་འཛིན་དགོས་སྒོ་ང་། འདི་ཞུ། རྩེབ་ཏོ་འདི་ཞུ་མོ་འདུག་ད་ལྟ་ང་ཚོ་ཊིང་གར་ཧན་ཌི་ཀ་རཕ་ཊི་ལ་སླེབས་སྲ། ཡ། ང་ཚོ་ལ་སེམས་ཁུར། ས་མར་ག་ཅི་མི་འདི། འདི་ལ་ཕྱུ་པ་འདི་སླེབས། ཨ་ནི་གནམ་གཤིས་ཚ་རུ་འགྲོ་དོ། གནམ་གཤིས་ཚ་ལ་ཕྱུ་པ་གྱོན་ངེས་འགྲོ་ན། ཕྲུ་གུ་ཕྱུ་པ་འདུག་འདི། བུ་མོའི་ཕྱུ་པ། ཀྲབ་ཀྲབ་ཡིན་འདུག་ད་དབྱར་ཁ་ལ་གོན་ཡ་ཕྱུ་པ་ཡོད་ད། ལོང་ཀོ་ཊི་ཧབ་ཅིག་ཡོད། ལོང་ཀོ་ཊི་ཧབ། སྙིང་རྗེ་མོ། འདི་ཕྱུ་པ་དེ། ཁྱེད་རང་ཚོ་དབྱར་ཁ་གི་ཕྱུ་པ་ཚང་མ་ད་དེ་འདྲ་ཡོད་རེད་ད། ལུག་ཤེས། དེ། ཅི་ཅི། དེ་འདྲ། ཝའོ། ཝའོ། འཛིན་ཡོད་དེ་ཨ་ཅི་ད་འཛིན་ཡོད་དེ། ཀྱེ་ག་འདྲ་དགོས། མ་དེ་ལ་མི་འཛིན་ཡོད་ཅིག་རེད་མ་དེ་ཡོད་ཅིག་སོ་དེ་ཁྱེད་རང་ཚོ་དེ་ལོང་ཀོ་ཊི་དེ་ཧབ་འདུག་ཡོ་དབྱར་ཁ་ཆེད་དུ། དཔེ་སྙིང་རྗེ་མོ་འདུག་པ་གི་འདུག་སོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཕེབས་རོགས་གྱིས། ད་ལྟ་ཆུ་བཞི་སྒང་དྲུག་པ་བྱས། འཛུལ་བ་དང་ལམ་སང་ད་ག་རང་ཀྲིང་ག་ཧན་ཌི་ཀ་རབ་སོ་ནས་ཁྱེད་རང་ཚོ་མཐོང་གི་རེད་ར། ཨ་ནི་འོ་ནང་ལོགས་ལ་ཁྱེད་རང་ཚོ་དེ་ཚང་མ་ལ་ཡོད་རེད། ཁ་སང་ཉི་མ་ང་ཚོ་བི་ལོག་ནང་སྟོན་ཡོང་ན་ཤི་རྒྱན་ཆ་དང་དེ་ཚང་མ་ཡོད་རེད། འོ། ཨ་ནི་གལ་སྲིད་ཁྱེད་རང་ཚོ་ལྡི་ལི་དང་སྡེ་བ་དེ་གའི་ཡིན་ན་མི་འདུག་ཡིན་གཅིག་མིན་གཅིག་ལ་ཚ་ཡ་ཅིག་ཕེབས་རོགས་གྱིས། ཡག་པོ་དཔེ་ཡོད་རེད་ན། དབྱར་ཁ་སྐབས་སུ་དབྱར་ཁ་བྱེད་འདུག་ད་དགུན་ཁ་སྐབས་སུ་དགུན་ཁ་བྱེད་ལི་རེད། གལ་སྲིད་ཁྱེད་ཚོ་ཡ་ག་རེ་ལྡི་ལི་དེ་གའི་མ་ཡིན་ན་ཡང་མི་འདུག་ཨ་ནི་ཁྱེད་ཚོ་ཨིན་སི་ཊ་གྷ་རམ་ལ་ཀྲིང་ག་ཧན་ཌི་ཀ་རབ་ལ་བྲིས་ར། འདི་ནང་ལོགས་ལ་ཡོད་རེད། ཁོང་ཚོ་ཅིག་ཕྱུ་པ་ནི་མི་འདུག་ཡ། ཀྲིང་ག་ཧན་ཌི་ཀ་རབ་གི་ཅིག་ལིང་འདི་ང་ཚོ་བྷ་ཡོ་ནང་ལ་བདག་བཞག་ར། བྷ་ཡོ་མ་རེད། ཌི་སི་ཀི་རིབ་ཤན་ནང་ལ་དག་པོ་འཁྲུག་དེ་འདུག་ཌི་སི་ཀི་རིབ་ཤན་ནང་ཀྲིང་ག་ཧན་ཌི་ཀ་རབ་གི་ཅིག་ཨིན་སི་ཊ་གྷ་རམ་འདི་ང་ཚོའི་ལིང་འདི་བདག་གོ། ཁྱེད་རང་ཚོ་ཁོང་ཚོ་ལ་མེ་སེ་ཇི་བཏང་རོགས་བྱེད། མེ་སེ་ཇི་བཏང་བ་ཡིན་ན་ཁོང་ཚོ་གིས་ཨོན་ལའིན་ཨོར་ཌར་བྱེད་དགོས་རེད། འོ་དེ་རྒྱ་གར་གཅིག་པུ་ཞིག་མིན་པ་བྱས་ཁོང་ཚོ་ཕྱི་རྒྱལ་ཁག་ཚང་མ་ལ་ཁོ་རང་ཚོ་ཨོར་ཌར་ལེན་དགོས་རེད། ཁྱེད་རང་ཚོ་ཡ། ནམ་མཁའི་ནང་མི་བི་ལོག་ལ་ཧའི་ལབ་འདུག་ཧའི་བཀྲ་ཤིས་བདེ་ལེགས། ཨ་རི་ནས་བཀྲ་ཤིས་བདེ་ལེགས། ཨ་ནི་དེ་ག་རེ། གཞན་པ་ལབ་འགྲོ་མི་འདུག་ཅིག་ལབ་དང་བི་ལོག་ལ། གཞན་པ་ལབ་ཡོད། Like, share and subscribe his channel. ཡག་འདུག་ཡག་འདུག་མེད་དོ། ག་རེ་གི། ད་དུང་ཏིས་ལབ་དང་ཅིག་ཅིག་ལབ་འགྲོ་ཡོད། མང་པོ་ཞིག་འདུག་ཁྱོད་ལ། བསླབ་བྱ་འགྲོ། བསླབ་བྱ་འགྲོ་འདྲ་ཡོད། བསླབ་བྱ་འགྲོ་མེད། བསླབ་བྱ་འགྲོ་ད་མེད་ད། བསམ་འཆར་འགྲོ་འདྲ་ཡོད་མིན་ན། བསམ་འཆར་ཡོད་དེ་སློབ་གྲྭ་གི་དེ་གསང་སྤྱོད་དེ་ཚོ་གཙང་མ་ཉར་ན་ཡག་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་འདི་ཨན་བོག་སིང་བྱས་ར། ཨན་བོག་སིང་བྱས་འགྲོ། འདི་ཁ་དཔེ་ལ་དོ། ཁ་ལེ་རེད་འདི་ལ། འདི་ང་ཚོ་ཀྲོ་ནི། ཨན་རེ་པིང་ཨན་རེ་པིང་ལེ་ར། ཀྲོ་ནི་བྷ་ཡ་ཌམ་ཉོས་ར། ཀྲོ་ནི་བྷ་ཡ་ཌམ་ཉོས་རེད། དེ་རུ་ཐེངས་དང་པོ་གཏོང་སོང་ར། ཐེངས་དང་པོ་གཏོང་སོང་ཀུན་སློང་ར། ག་འདྲ་ལྟ་བ་ར། ག་འདྲ་བྱས་རེད་འཇོག་སོང་ཅང་བྱས་ན། འདི་ན། འདི་ན་ང་ཆུ་ཀུ་ཅིག་ལྟ་བ་ས། གཅིག་ཡིན་ན་འདི་གི་དང་པོ། པིང་རེད། ཁ་གི་གོ་པེ་ཧ་མ་རེད་ཝེ། འདི་ཡག་པོ། འདི་ནང་ལོགས་ཆ་ར་བིན་འདུག་དེ་མ་ར། ཆུ་ར་ཆུ་ར་བིན། ད་ཅི་ལེ་ད་ད་འདི་ལ་ལི་པོབ་ལ་ལི་པོབ་པག་སྟེ་ཅི་ལེ་ད། ཇོག་རེད། ནག་འདུག་སེམས་པ་ཡོད་ཁྱོད་ཚོས་ངའི་བརྙན་འདི་ཅི་རུ་རུ་But still, I love this. འདི་ཟས་རེད། ཁ་དཔེ་དང་། ཁ་དཔེ་མི་འདུག་འཐེན་འཐེན་ད་ཡ། རྩེད་མོ་རྩེ་མ་རེད། ཡོ། གང་འདིར་བཅོས་ར་ཧ་གོ་ཡ། ས་ལ་བརྡབ་ད། འདུག་སེ་མ་རེད། འོ་འདུག་སེ་བརྡབ། འོ་འདུག་སེ་བརྡབ། ཁ་དཔེ་དང་ས། ལ་ལི་པོབ་གཅིག་པ་གཅིག་ཡ་རེད། ནམ་རྒྱུན་ལ་ལི་པོབ་དང་གཅིག་པ་གཅིག་ཡ་རེད། ཨ་ནི་འགྲོ་གཅིག་གཉིས་གསུམ་བཞི་ལྔ་ན་འགྲིག་ད། སྒོར་མོ་125་རེད་ཤེས་འདི་རེད་ས་ད། དྲི་བ་ཅན། དྲི་བ་ཅིག་བཏང་ར། ཁ་ར་གོ་ཁ་ཁ་རོ་ཅིག་ན། ཨེམ་ད་ཨེག་སན་ནེག་ཏུ་ཝའི་ས་རོ་ར། ད་ཁྱོད་འགྲོ་དུ་ཞུ་ལ་ལི་པོབ་ཟེར་ཞིག་དེ་ད་ཇ་གཏོང་དུ་ཞུ་ད་ཇ་དང་ལ་ལི་པོབ་མཉམ་དུ་འབྲེལ་བ་དེ། འགྲོ། ངས་ཞིམ་པོ་དེ་ཡ། ཚང་མ་ལོག་གིས་བརྙན་ཐུང་འདི་གཟིགས་པ་ནང་བཞིན་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་སྣང་བ་འགྲོ་ཡིན་ན། Like, share, comment, subscribe བྱེད་རོགས་གྱིས། ང་ཚོ་ཡང་གང་ཐུབ་ཐུབ་མང་ང་དེ་ཊ་རའི་བྱེད་དགོས། Yes, bye bye.